ཆོས་ཅན། ད་དེ་རེད་ད། ཨོ་ཀྱེ་ཀྱེ་ད་ལྷོད་ལྷོད་ཅིག་ད་ལྷོད་ལྷོད་ཅིག་ཡ། མྱོང་བ་ལས་སྐྱེས་ཀྱི་ཆོས་ཅན། རྣམ་ཤེས་ཡུལ་ངེས་ནས་གང་ཟག་རང་རྒྱུད་ཀྱི་དུ་མ་འཛིན་པའི་འཛིན་པ་དེ་ཆོས་ཅན། ཡང་འཛིན་པ་ཀུན་ན་ཆོས་ཅན། ཁྱོད་ཀྱི་ཆོས་མིན་པ་དེ་གང་ཟག་གི་བདག་གི་ཐུན་མོང་མ་ཡིན་པར་ཐལ། ད་རེས་འདི་ལས་ད་གསར་པ་དེ་ཐོབ་སོང་ཟེར་ད། ད་རེས་འདི་གསར་པ་དེ་ཐོབ་སོང་ཟེར་ད། དེ་ན་ཐོབ་མ་མྱོང་ཅིག་དོ། ད་ཡིན་ད། ཝེ་ཝེ་ཝེ་ཀེ་ཀེ་ཀེ་ད་ཆ་ཆ་ཡིན་ད། དེ་ཆོས་ཅན། གང་ཟག་གི་བདག་ཙམ་མ་ཡིན་པར་ཐལ། གང་ཟག་གི་བདག་མེད་ཕྲ་མོ་མ་ཡིན་པའི་ཕྱིར། མ་ཡིན་པ་དེ་རྟོགས་ན། གང་ཟག་གི་བདག་མེད་ཕྲ་མོ་རྟོགས་ཡོད་མ་ཕྱིར་ཟེར། ཁྱོད་རོ་རོ་རོ། ད་ཁྱོད་ས་ད་ཁྱོད་ས་རེད་ད། ད་ཡིན་ད་ཁྱོད་ད་རེད་ད་ཁྱོད། གང་ཟག་གི་བདག་མེད་རྟོགས་པ་ལ་ད་ཚ་རྒྱག་ཡིན་ད་དེ། ཕུང་པོ་ལྔ་ཆར་གྱི་བདག་གི་ཕུང་པོ་གཅིག་གི་ངོས་ནས་རྟོགས་པ་ཙམ་མ་ཡིན་པ། བདག་གི་ཕུང་པོ་ལྔ་ཆར་གྱི་ངོས་ནས་རང་རྒྱུད་དུ་མེད་པ་རྟོགས་པ་དེ། ད་གིན་ཁྱོད་རང་དངོས་གནས་བྱུང་ན་ཨ་ཡང་བདེ་བ་སྐྱེ། ཞག་ཁང་ས་ཅི་ཅི་ཅི་རེད་ད། ཡ་རྩ་བའི་དོན་རྒྱ་ལ། མཐར་ཐུག་གི་ངོས་ནས་མ་འགྲིག་པ་རྟོགས་དགོས་ཕྱིར། ད་ཚ་རྒྱ་ལ་ཁང་ས་ཁང་ས་ཅི་ཅི་ཡིན་ད། དེ་དེ་རེད། ཡ། དེ་དེ་དེ་མ་ཤེས་ནས་གང་ཟག་རང་རྒྱུད་དུ་མ་འགྲིག་པ་བསམ་པ་ཀ་དག་ཅི་ཞིག་ཁྱོད་གཞན་མེད་པ་རྟོགས་པ་ལ། སོ་སོ་ཕུང་པོ་ནི་གང་ཟག་མ་གྲུབ་པ་རྟོགས། ཚ། ཚ། ད་ཡིན་ན་ད་ཧ་ད་དེ་གོ་ཆོད་སོང་བ་གི། ཚ། ད་ཡིན་ན་ཡ། ཡ། དེ་ཆོས་ཅན། དེ་ཆོས་ཅན། ཡ། རྟོགས་དུས། ཡ་གང་ཟག་གི་བདག་མེད་རྟོགས་ཕུང་པོ་ལྔ་ཆར་ངོས་ནས། བདག་གི་ཕུང་པོ་ལྔ་ཆར་ངོས་ནས། བདག་ཏུ་མ་གྲུབ་པ་རྟོགས། རྟོགས་པ་ཐལ། འོ་ཡོ་བྱད་དེ་ཚོ་ལ་རྟོགས་པ་ཐལ། ཡོ་བྱད་དེ་ཚོ་ལ་རྟོགས་པ་ཐལ། ཡོ་བྱད་དེ་ཚོ་ལ་རྟོགས་པ་ཐལ། བདག་གི་ཕུང་པོ་ལྔ་ཆར་ཡོ་བྱད་དེ་ཚོ་ལ་རྟོགས་པ་ཐལ། གཟུགས་ཀྱི་ཕུང་པོ་ལ་རྟོགས་པ་གང་ཞིག་བདག་གི་སྟེང་ན་མ་གྲུབ། སོང་ཟེར། ཚ། ད་ངས་ནས་ཐོག་ནས་ད་རེས་གསར་པ་ཐོབ་འདུག་ད་དེ། ད་རེས་ཁྱོད་རིན་པོ་ཆེ་གཟབ་གཟབ་བྱེད་ཨ། ད་ཁྱོད་གཟབ་གཟབ་བྱེད་ཨ། ད་རེས་ཁྱོད་གསར་པ་ཐོབ་འདུག་ད་ཐོབ། བདག་གི་ངོས་ནས་མ་གྲུབ་པ་རྟོགས་ཟེར་ཏེ། བདག་གི་རྣམ་ཤེས་ངོས་ནས་མ་གྲུབ་པ་རྟོགས་ན། བདག་གི་རྣམ་ཤེས་ངོས་ནས་མ་གྲུབ་པ་རྟོགས་ན། གང་ཟག་གི་བདག་མེད་རྟོགས་ཡིན། ཤ། གང་ཟག་བདག་མེད་གཅིག་གཅིག་པ་རེད། ད་ཡིན་ད། ད་རགས་པ་ད་རགས་པ་ཆོག་གི་མ་རེད་ད། ཡ་ཡ་དེ་གི། ད་ཡིན་ད། ད་ཡིན་ད། ཡ་གང་ཟག་ཡ་ཡ་དེ་གི་གི། ད་ཡིན་ད། ད་བ་དེ་ན་མ་ད་ཕྲ་མོ་ཕྲ་མོ་རགས་པ་དེ་གི་ཡོང་དེ་གི། དེ་དོགས་པ་དེ་ཚོ་ལ་གི་སྐོར་ར་རྒྱབ་འགྲོ་དྲན་པ་རེད། ངས་ལས་སླ་བོ་ད་མ་རེད་ད། ལུས་ཆེ་ལས་སླ་བོ་རྒྱག་མ་རེད་ད། ད་ཡིན་ད། ད་ཡིན་ད་གི། ད་ཡིན་ད། བདག་གི་རྣམ་ཤེས་ངོས་ནས་མ་གྲུབ་པ་རྟོགས་ན་གང་ཟག་དེ། ག་རེ་རེད། ཉོན་མོངས་ཅན་ན་མ་འཁྲུལ་གྱི་ཚུལ་ལ་རྟགས་ལས་སོ་བ་བློ་ཡི་དོན། རྟགས་ནི་འདི་ཡོད་དུ་རྟོགས་སོ། རྣལ་འབྱོར་པ་ཡི་རྟགས་ནི་འགོག་པ་སེམས་ཀྱི་འགོག་བྱེད་ཀྱི་རྟགས་ཀྱི་ཆོས་ཅན། ཁྱོད་བདག་གི་བྱས་ཙང་ཟེར་ད་དེ་གི་ནོར་བུ་ལབ་དགོས་མ་རེད། ཁྱོད་རྣམ་ཤེས་ངོས་ནས་མ་གྲུབ་པ་རྟོགས་ན་བདག་གི་རྣམ་ཤེས་ངོས་ནས་མེད་པ་རྟོགས། ཁྱོད་ཁེགས་པ་ཐལ། ཚ། གོ་དེ་གོ་དེ། ཡ། མཐར་ཐུག་གི་ངོས་མ་གྲུབ་པ་རྟོགས་མི་དགོས། ད་ནི་ནས་རྩ་བ་དང་དུ་ད་མིན་ད། གང་ཟག་གི་བདག་མེད་ཕྲ་མོ་རྟོགས་པ་ལ་དབུ་མ་དང་ཕྱི་ཐུན་མ་ལས། སྐྱེས་བུ་ཟབ་མོའི་ཆོས་མ་ཡིན། མི་མིན་ལ་མིན་མ་ཁམས། རྣམ་ཤེས་མ་ཡིན་སྐྱོན་མིན་ན། དེ་དང་པོ་ཡིན་ད། དེ་དེ་ཚ་དེ་དངོས་གནས་དྲང་ནས་དེ་འདྲ་མ་ཡིན་ཆགས་འདུག་པ། དེ་ད་དང་པོ་ཡིན་ད། ཚ་ཚ་ཚ་མོ་ཡིན་ད། རེད་རེད་རེད། མཐར་ཐུག་གི་ངོས་མ་གྲུབ་པ་རྟོགས་མི་དགོས་ཐལ། གང་ཟག་གི་བདག་མེད་རྟོགས་པ་ལ་རིན་ཆེན་ཕྲེང་བ་ལས་གསུངས་པ་ནང་བཞིན་དུ། མཐར་ཐུག་གི་ངོས་མ་གྲུབ་པ་རྟོགས་དགོས། གནས་དགའ་བོ་རེད། ད་གསལ་བོ་ཡིན་ད། གནས་གཙོ་གནས་ད་དགའ་བོ་རེད་གསུངས་ཏེ་མ་ཡིན་པ་ཐལ། ད་མེད་ད་ངས་ཐུག་གི། ད་ངས་ལབ་གི་རེད། ང་ཚོ་རྩོད་པ་ཁོ་ནི་ངས་ད་ལྟ་རེ་བ་གི། རྒན་རྟོགས་ལྡན་མཚན་ཉིད་ཆེན་པོ་རེད་དེ། མཚན་ཉིད་ཀྱི་མང་པོ་ཚ་གྱི་རེད་ད་ལེ་ལོ་ཆེ་བ། ད་ཡིན་དུས་མཚན་ཉིད་ཀྱི་མང་པོ་ཚ་གྱི་རེད་ད། ད་ཡིན་དུས་དེ་བརྩི་བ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 ། ད་དེ་ཡིན་ད། འོ་མ་རེ་ཆེ། གང་ཟག་གི་བདག་མེད་རྟོགས་པ་ལ། རིན་ཆེན་ཕྲེང་བ་ལས་སྐྱེས་བུ་ཟབ་མོའི་ཆོས་མ་ཡིན། རྣམ་ཤེས་མ་ཡིན་ཀུན་མ་ཡིན། དེ་ལས་གཞན་དུ་སྐྱེས་བུ་གང་གསུངས་པ་ནང་བཞིན། མཐར་ཐུག་གི་ངོས་ནས་མ་གྲུབ་པ་རྟོགས་པ་དེ་ལུང་ཐུན་མོང་མ་ཡིན་ཁྱད་ཆོས་དེ་རེད། རེད་ཟེར་གྱི་མ་ཡིན་པ་ཐལ། ཨེ་ཡིན་ཨེ་ཡིན། མེད་ཟེར། ཨོ། བདག་མེད་རྟོགས་པ་ལ་བདག་མེད་རྟོགས་པ་ལ། བདག་མེད་རྟོགས་པ་དེ་གི་ད་ཁྱེད་ལྷོད་ལེ། ཨ་ལྷོད་ལེ། ཨ་ལྷོད་ལེ་ཞེས། ཨ་ཁྱེད་ཁྲུས་ཟེར་གོ་ར། གང་ཟག་གི་བདག་མེད་རྟོགས་པ་ལ། ཐོག་མ་དང་ཤེས་ཐལ་བ་ལས་སོང་བ་དང་། ད་དུང་གི་མོ་མ་བཏབ་པ་དང་། རྩ་བའི་དམ་བཅའ་ཚད་མ། རྩ་བའི་དམ་བཅའ་སོར་བཞག་ཡིན་ཟེར་ལབ་ཡིན་པ་གི་ད་གི། རྩ་བའི་དམ་བཅའ་ཚད་མ་དེ་ཚ། རྩ་བའི་དམ་བཅའ་ཚད་མ་དེ་ཚ། དེ་དངོས་གནས་ཡག་པོ་བཟོ་ཡག་གི། ད་རྩ་བའི་དང་པོ་དེ་ཡིན་ད། ད་བུམ་པ་དགག་བྱ་མ་ཡིན་ལ། བུམ་པ་རང་རྒྱུད་ཀྱིས་གྲུབ་པ་དགག་བྱ་ཡིན་པ་དེ། ཐུན་མོང་མ་ཡིན་པའི་ཕྱིར་ཆོས་ཅན་ཡིན་པའི་ཕྱིར། ད་དེ་གཏོང་ཡིན་དུ་མ་གཏོགས་ངས་ལབ་རྩ་བྱས་ན་མཁས་པ་ཆེན་པོ་ཕ་ཚ་ཟེར་ནས་གོ་རྒྱུ་མ་རེད་ད། ད་ཡིན་དུས། བུམ་པ་དགག་བྱ་མ་ཡིན་ལ། ཡ་ཡ་ད། བུམ་པ་རང་རྒྱུད་གྲུབ་པ་དགག་བྱ་ཡིན་པ་དེ། ཐུན་མོང་མ་ཡིན་པའི་ཤེས་བྱ་ཅི་ཕྱིར། བུམ་པ་དགག་བྱ་མ་ཡིན་ལ། བུམ་པ་རང་བཞིན་གྱིས་གྲུབ་པ་དགག་བྱ་ཡིན་པ་དེ། ད་དངོས་གནས་དྲང་གནས་རྗེ་རིན་པོ་ཆེ་སྔ་སོ་སོང་ལས་དེ་ལས་ལྟ་བ། དེ་འདྲ་བ་དེ། ཐུན་མོང་ཤེས་བྱ་ཡིན་པའི་ཕྱིར། ཡིན་པའི་ཕྱིར། ཐུན་མོང་མ་ཡིན་པའི་ཤེས་བྱ་ཡིན་པའི་ཕྱིར། མ་ཡིན་པར་ཐལ། བུམ་པ་རང་རྒྱུད་ཀྱིས་གྲུབ་པ་ཁེགས་ནས་བུམ་པ་ཁེགས་པའི་ཕྱིར་ཟེར། བུམ་པ་རང་རྒྱུད་ཀྱིས་གྲུབ་པ་ཁེགས་ནས་བུམ་པ་ཁེགས་པས་ཁྱབ་པར་ཐལ། ད་ངས་ཉན་ནས་ཡིན་ད། ད་དེ་ག་ཚོ་རང་རེ་སེམས་གཏོང་ཤོག་ཅུང་ཟད་མ། ད་ངས་ཡིག་ཆ་གཞན་གྱི་རིགས་པ་གཏོང་གི་རེད་ད། ད་ཡིག་ཆ་དག་པོ་དེ་གཏོང་ཡིན་ད། ད་ཡིག་ཆ་གཞན་གྱི་རིགས་པ་གཏོང་གི་ཡིན་ད། ད་ཡ་ཆེ་བ་ཆེ་བ་ཆེ་བ། ད་ཚོ་ཚེ་ནས་ལྟོས་ཡིན། ཁ་ས་ཡིན་ད། ཡ། ཨོ་ཡ་ད་ཡིན་ད་ཡིན་ད། ཡ། རིགས་པ་དེ། བདག་གཞན་རང་བཞིན་གྱིས་ཡོད་པ་དེ་ལ་མ་ཟད་རིགས་པ་དེ་བུམ་པ་ཁེགས་ཕྱིར། བུམ་པ་རང་རྒྱུད་ཀྱིས་གྲུབ་པ་ཁེགས་ན། བུམ་པ་ཁེགས་མི་དགོས་ཤིང་། རྩ་བའི་ཆ་ནས་བུམ་པ་ཁོ་རང་ཁེགས་སོང་ན། བུམ་པ་རང་རྒྱུད་ཀྱིས་གྲུབ་པ་ཁེགས་དགོས་ཕྱིར། དེ་དགོས་རེད་བ། ད་ཉོ་ཨ་ཚོ་མེད་ཟིག་ག་ཡོད་སོང་ས་དེ་རེད་ཡིན་ད། ག་ཡོད་སོང་སོང་བ། ད་དེ་རེད་སོང་སོང་བ་ད་ཡིན་ད། འོ་ན་ཅུང་ཟད་ཀྱི་རིགས་པ་དེ་ཆོས་ཅན། བུམ་པ་བཅོམ་པའང་ཆ་ཤས་སོ་སོ་ལྟ་བུའི་རིགས་པ་དེ་ཆོས་ཅན། དེ་དག་སྨྲ་བའི་ཤེས་དེ་ཡང་གི་བུམ་པ་ཅུང་ཟད་ཀྱི་རིགས་པ་དེ་ཆོས་ཅན། བུམ་པ་རང་རྒྱུད་གྲུབ་པ་ཁེགས་པར་ཐལ། དེ་ཡང་ཁྱོད་ཀྱི་ཟླ་ར་སོ་སོ་ལྟ་བུ་དེའི་ཚེ་བུམ་པ་ཁེགས་ཕྱིར། ཁོ་སོང་། ད་དེ། ཨ་ཡ་ད། ཨ་ཡ་ད་ཡ། ཨ་ཡ། དེ་ཆོས་ཅན། དེ་དག་སྨྲ་བ་ལོ་ལ། བཅོམ་པ་སོ་སོ་ལྟ་བུ་ན་རང་སོ་སོ་ལྟ་བུ་དེ་མ་ཡིན་པར་ཐལ། དེ་དག་སྨྲ་བ་ལོ་མི་ལོ་སྐད་ཆ་ཡོད་མ་ད་གི། ད་སུས་ལོ་རུ་རྒྱག་གི་ན། ཡ་བུམ་པ་ལ་ཐོ་བ་བཞག་རྒྱུ་དེ་ད་རུང་བུམ་པ་དེ་དེ་ཡོད་དེ་སྐད་ཆ་ལོ་ད་ཙི་ཡིན་ཕྱིར། བུམ་པ་ཐོ་བ་བཞག་བུམ་པ་ཐོ་བ་བཅོམ་རྒྱུ་མེད་ཐལ། བུམ་པ་མེད་པ་བཟོ་རྒྱུ་ཡོད་ཐལ། བུམ་པ་བདག་གི་བུམ་པ་ཐོ་བ། དེ་རིགས་པ་ཆི། བུམ་པ་མེད་པ་བཟོ་རྒྱུ་རིགས་པ་ཆི། ཨོ་སེ་ད་ཁོ་ཇུ་ཤི། ཨོ་ད་ཁྱེད་ཆི་བ་རེད། བུམ་པ་མེད་པ་བཟོ་རྒྱུ་རིགས་པ་དེ་ཆོས་ཅན། བུམ་པ་ཡ་ཆོས་ཅན། བུམ་པ་རང་བཞིན་གྲུབ་པ་ཁེགས་པར་ཐལ། ད་ནི་ནས་བཟུང་ནས་ཨ་ལ་ལ་མོ་གཏོང་གི་རེད་ད། ཡ་བུམ་པ་མེད་པ་བཟོ་བྱེད་ཀྱི་བྱེ་བྲག་སྨྲ་བའི་རིགས་པ་ཆོས་ཅན། ཡ་ཆོས་ཅན། བུམ་པའི་སྟེང་གི་གནས་ལུགས་རྟོགས་པར་ཐལ། རྟོགས་པར་ཐལ། བུམ་པ་རང་བཞིན་གྱིས་གྲུབ་པ་ཁེགས་ཕྱིར། ཁེགས་པར་ཐལ། བུམ་པ་མེད་པ་བཟོ་ཕྱིར། བཟོ་བྱེད་ཀྱི་མེད་པར་ཐལ། བཟོ་བྱེད་ཀྱི་མེད་པར་ཐལ། འདི་ཐོ་བ་ཆོས་ཅན། བུམ་པའི་གནས་ལུགས་རྟོགས་པར་ཐལ། འདི་ཐོ་བ་ཆོས་ཅན། འདི་ཐོ་བ་ཆོས་ཅན། བུམ་པའི་གནས་ལུགས་རྟོགས་པར་ཐལ། ད་འདི་ནི་དགེ་བཤེས་ཆེན་ཚ་རྒྱག་གི་རེད། འདི་ཐོ་བ་ཆོས་ཅན། ཡ་བུམ་པ་མེད་པ་བཟོ་བྱེད་ཀྱི་ཐོ་བ་ཆོས་ཅན། ལོ་ལེ། ཨ་ལོ་ལེ། དགེ་བཤེས་ཆེན་པོ་སོགས་ལོ་ལེ། ལོ་ལེ། ཨ་མ་སོ། ཨ་ཁྱེད་རྣམ་པ་ཚོ་མང་པོ་སོང་རུ་གནས་སྟངས་ཀྱི་བོད་དུ་གོ་རེད་ད། ཁོ་ལོ་ལེ་ཆེ་གོ་བླ་མ་ལགས་ཟེར་ཡ་ཏོ། ཆེ་མོ་ཡིན་ཆེ་མོ། བུམ་པ་མེད་པ་བཟོ་བྱེད་ཀྱི་ཐོ་བ་དེ་ཆོས་ཅན། ཡོད་རེད་བ། ད་ཡང་ཚོ་མོ་ཡག་པོ་ཉན་རྒྱག་གོ་ཚ་ཁོ་ཆོས་ཆོས་རྒྱག་ཡིན་ད། བུམ་པ་མེད་པ་བཟོ་བྱེད་ཀྱི་ཐོ་བ་ཆོས་རེད་བ། བུམ་པ་མེད་པ་བཟོ་བྱེད་ཐོ་བ་འདུག་བ། ཐོ་བ་དེ་ཆོས་ཅན། ཚ་རྒྱག་གི་ཡིན་ད་གི་ནས་ཚོ་ནས་ཐོ་བའི་ཚ་རྒྱག་རྒྱག་རེད་ལབ་པའི་རྒྱག་རྒྱག་རེད་བ། ཐོ་བ་དེ་ཆོས་ཅན། བུམ་པའི་གནས་ལུགས་རྟོགས་པར་ཐལ། བ་ད་བུམ་པ་རང་བཞིན་དུ་མ་གྲུབ་པ་རྟོགས་ཕྱིར། བུམ་པ་རང་བཞིན་དུ་མ་ཁེགས། ཐོ་བ་ཐོ་བ་ཚ་མ་ཐོ་བ་ཐོ་བ་ད་བུམ་པ་རང་བཞིན་དུ་མ་ཁེགས། ཐོ་བ་ད་བུམ་པ་ཁེགས་སུ་ལྟ་ས་ཁོ་ཚོ་ཁེགས། བུམ་པ་རང་བཞིན་དུ་མ་ཁེགས། བུམ་པ་ཁེགས་ན། ཡ་དགེ་བཤེས་དགེ་བཤེས་དགེ་བཤེས། ཨ་བ་ལེ་དེ་དེ་ཁུ་ཆུ་སུ་ད། དེ་དེ་ཨ་ལོ་ལོ་སུ། དེ་དེ་ཐོ་བ་ཤ། ཁྱོད་ཀྱི་གཟུགས་ཀྱི་ཕུང་པོ་ཡོད་མེད་གང་ཟག་ལ་མ་འདྲ་བ་རྟོགས་དང་། རྣམ་ཤེས་ཀྱི་ཕུང་པོ་ཡོད་མེད་གང་ཟག་ལ་མ་འདྲ་བ་རྟོགས་པས་ཁྱབ་ཐལ། གང་ལ་ལུང་བསྟན་གྱི་ཆོས་ཅན། ཁྱོད་ཀྱི་གཟུགས་ཀྱི་ཕུང་པོ་ཡོད་མེད་གང་ཟག་ལ་མ་འདྲ་བ་རྟོགས་ན། རྣམ་ཤེས་ཀྱི་ཕུང་པོའི་ངོས་ནས་རྟོགས་པ་དེའི་ཚེ་འདི་ལ་ཡོད་རེད་དེ། རྟོགས་པ་དེའི་ཚེ་ན། རྟོགས་པ་དེའི་ཚེ། རྣམ་ཤེས་ཡོད་མེད་མ་འདྲ་བ་རྟོགས་པས་ཁྱབ་ཐལ། ཁྱབ་ཐལ། ཁྱབ་ཐལ། འོ་གང་ཟག་ཆགས་ཀྱི་ངོས་ནས་མ་འདྲ་བ་རྟོགས་ན། གང་ཟག་རྣམ་ཤེས་ཡོད་མེད་ནས་མ་འདྲ་བ་རྟོགས་པས་ཁྱབ་ཐལ། ཁྱབ་ཐལ། འོ་མ་ཚད་མ་ཁྱབ་པ་ཆོས་ཅན། ཆོས་ཅན། ཁྱོད་ཀྱི་གཟུགས་ཀྱི་ཕུང་པོ་ཡོད་མེད་ནས་གང་ཟག་མ་འདྲ་བ་རྟོགས་ཕྱིར། འོ་དེ་ལྟར་དུ་ཆོས་ཅན། ལུང་བསྟན་གྱི་སེམས་པས། དེ་འདྲའི་གང་ཟག་དེ་ཆོས་ཅན། ཁྱོད་ཀྱི་གང་ཟག་གི་ངོས་ནས། གང་ཟག་གི་ངོས་ནས་མ་འདྲ་བ་མ་རྟོགས་གང་ཟག་དེ་ཆོས་ཅན། གང་ཟག་བདག་གི་ངོས་ནས་མ་འདྲ་བ་རྟོགས་པའི་གང་ཟག་དེ་ཆོས་ཅན། དེ་ཆོས་ཅན། ད་ཡ་ཡ་ད། གང་ཟག་བདག་གི་ངོས་ནས་མ་འདྲ་བ་རྟོགས་ལ། གང་ཟག་བདག་གི་རྣམ་ཤེས་ངོས་ནས་མ་འདྲ་བ་མ་རྟོགས་པའི་གང་ཟག་ཡོད་ཕྱིར། དེ་ནི་གང་ཟག་དེ་ཆོས་ཅན་གྱིས། གང་ཟག་གཟུགས་ཀྱི་ཕུང་པོའི་ངོས་ནས་མ་འདྲ་བ་རྟོགས་ཕྱིར། གང་ཟག་གཟུགས་ཀྱི་ཕུང་པོའི་ངོས་ནས་མ་འདྲ་བ་རྟོགས་ལ། གང་ཟག་བདག་གི་རྣམ་ཤེས་ངོས་ནས་མ་འདྲ་བ་རྟོགས་པས་མ་ཁྱབ་ཐལ། ཟེར། ལུང་བསྟན་གྱི་ཆོས་ཅན། ཁྱོད་ཀྱིས་གལ་ཏེ། གཟུགས་ཀྱི་ཕུང་པོའི་ངོས་ནས་མ་འདྲ་བ་རྟོགས་ན། རྣམ་ཤེས་ངོས་ནས་མ་འདྲ་བ་རྟོགས་དགོས་ཏེ། གང་ཟག་བདག་གི་རྟོགས་པ་དེའི་ཚེ་དེའི་ཚེ་དེའི་ཚེ། མ་ཁྱབ་པ་དེ་ཆོས་ཅན། གང་ཟག་བདག་གི་ངོས་ནས་གྲུབ་པ་འཛིན་པ་འཛིན་པ་དེ་ཆོས་ཅན། ཡ། ཁྱོད་ཁྱོད་ལ་ཉོན། ཁྱོད་ཀྱི་གང་ཟག་བདག་གི་ངོས་ནས་མ་འདྲ་བ་རྟོགས་ལ། བདག་གི་རྣམ་ཤེས་ངོས་ནས་མ་འདྲ་བ་མ་རྟོགས་པའི་གང་ཟག་དེ་ཆོས་ཅན། ཡོད་ཁ་རེད། དེ་རྣམ་ཤེས་ངོས་ནས་འཛིན་པ་ཡོད། ཁྱོད། རྟོགས་མ་དགོས་ན་ཟེར། ད་ཡག་པོ་ཐོས་པ། གང་ཟག་ཚོ། ད་ཡག་པོ་ཡག་པོ་ཡ་ད་ཡ་ལན་ཡག་པོ་ད། གང་ཟག་བདག་གི་ངོས་ནས་མ་འདྲ་བ་རྟོགས་ལ། རྣམ་ཤེས་ངོས་ནས་མ་འདྲ་བ་རྟོགས་མ་དགོས་ན། གང་ཟག་བདག་གི་ངོས་ནས་མ་འདྲ་བ་རྟོགས་ཤིང་། རྣམ་ཤེས་ངོས་ནས་གྲུབ་པ་འཛིན་པ། ཡོད་མི་ཆོག་སྟེ། ཡོད་མི་ཆོག་སྟེ། གང་ཟག་བདག་གི་ངོས་ནས་མ་འདྲ་བ་རྟོགས་ན། སངས་རྒྱས་པའི་ལྟ་བ་རྟོགས་ནས་གང་ཟག་དེ། ད་ལྟའི་དུས་སུ་ལོག་སྟེ་དེ་ཡོད་མི་ཆོག་སྟེ། སངས་རྒྱས་པའི་ལྟ་བ་རྟོགས་ནས་སྟོང་ཉིད་རྟོགས་གང་ཟག་རྣམ་ཤེས་ཀྱི་ངོས་ནས་གྲུབ་པ་འཛིན་པ་ཡོད་མི་ཆོག་སྟེ། ཡོད་མི་ཆོག་རྟོགས་ནས། གང་ཟག་རྣམ་ཤེས་ཀྱི་ངོས་ནས་གྲུབ་པ་འཛིན་པ་ཡོད་མི་ཆོག་ཐལ་འགྱུར་བ་རེད། དེ་འདྲ་ཡིན་ན་ཐལ་འགྱུར་ཡིན་དགོས་ཀྱི་རེད། གང་ཟག་གཟུགས་ཀྱི་ཕུང་པོ་ངོས་ནས་མ་འདྲ་བ་དཔྱད་པ་བྱེད་པ་ལ། དཔྱད་པ་བྱེད་པ་ལ། གང་ཟག་གཟུགས་ཀྱི་ཕུང་པོ་ངོས་ནས་གྲུབ་པ་དང་དཔྱད་པ་བྱེད་པ་ལ། རྣམ་ཤེས་ལ་དཔྱད་པ་བྱེད་མི་དགོས་ཕྱིར། ད་མི་དགོས་པ་ཡིན་པ་སོང་ཙང་ད་གོ་རྒྱུ་ད་ཡིན་ད། གང་ཟག་གཟུགས་ཀྱི་ཕུང་པོ་ངོས་ནས་གྲུབ་པ་ད་ཡིན་ད། གང་ཟག་གཟུགས་ཀྱི་ཕུང་པོ་ངོས་ནས་གྲུབ་པ་དང་དཔྱད་པ་བྱེད་པ་ལ། དེ་གོ་རྒྱུ་ཡིན་པ། ཡ་གཟུགས་ཀྱི་ཕུང་པོ་ད་ཅི་ཅི་ཅི། གང་ཟག་གཟུགས་ཀྱི་ཕུང་པོ་ངོས་ནས་གྲུབ་པ་དང་དཔྱད་པའི་སྐབས་ལ་དེ་རྣམ་ཤེས་རྩ་ནས་དཔྱད་པ་བྱ་མི་དགོས་ན། སྔར་རྣམ་ཤེས་ངོས་ནས་གང་ཟག་ཡོད་པ་འདི་མི་འཛིན་པ་གང་ཟག་རྒྱུད་ལ་ལྡན་བཞིན་དུ། ཨོ་ཡ། གཟུགས་ཀྱི་ཕུང་པོ་ངོས་ནས་དཔྱད་པ་བྱེད་པ་ཡོད་ཕྱིར། དེའི་ཕྱིར་ད་ལྷོད་ལ་ད་ལྷོད་ལ། ཞེས་པ་དེའི་ཚེ་ན། དཔྱད་པ་བྱེད་པ།